བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་དེ་རིང་ངས་འདི་ནས་མར་ཞུ་ཡ་དེ། ཁ་ཉིན་སྔོན་མ་གི་འོས་བསྡུ་གི་སྒྲིག་གཞི་ཞུ་མཚམས་དེ་ནས་མར་ཞུ་གི་ཡིན། ད་འོས་བསྡུ་གི་སྒྲིག་གཞི་ཞུ་མཚམས་དེ། ད་ལྟ་དེ་ནས་ཆ་ཆ་ལེའུ་དྲུག་པ། ད་ལེའུ་དྲུག་པ་དེ་དེ་འདྲ་རེད་འདུག་སྲིད་སྐྱོང་གི་འོས་བསྡུ་གི་སྐོར་དེ། འོ་དེ་རེད། ད་སྲིད་སྐྱོང་གི་འོས་བསྡུ་གི་སྐོར་དེ་དེ་ཆ་རེད། དེ་ནས་འདི་གི་ནང་ལ་དོན་ཚན་བརྒྱད་ཅིག་ཡོད་རེད། དོན་ཚན་62ནས་ཨ་ནི་དོན་ཚན་69བར་དེ། འོ་དོན་ཚན་བརྒྱད་དེ་རེད་བ། ད་དེ་རིང་ངས་འདི་ནས་མར་དོན་ཚན་ག་རེ་ལབ་ན་དོན་ཚན་བརྒྱད་དེ་ཆ་ཚང་ཅིག་ཞུ་ཐུབ་ཡ་ཡིན་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་འདི་ཞུ་ཚར་དུས་དེ་ནས་ང་ཚོ་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒྲིག་གཞི་དེ་ཨ་ནི་ད་ལྟ་ང་ཚོ་བརྙན་འཕྲིན་བརྒྱུད་ནས་ཨ་ནི་ཆ་ཚང་ཅིག་ཞུ་ཐུབ་ཡ་དེ་འདྲས་ཅིག་ཆགས་བསྡད་ཀྱི་རེད། ཨ་ནི་སྤྱིར་བཏང་འོས་བསྡུའི་སྒྲིག་གཞི་ཁོ་རང་གི་ནང་ལ་ད་དུང་དེ་ཡོད་ལ་མ་ཡོད་རེད། ལེའུ་བདུན་པ་དེ་ཡོད་རེད། ལེའུ་བདུན་པ་དེ་ད་ས་གནས་སོ་སོའི་གི་ས་གནས་ཚོགས་མི་གི་འོས་བསྡུ་གི་སྒྲིག་གཞི་གི་སྐོར་ལ་རེད་དེ་ཤག་འོ་དེ་འདྲ་སོང་ཙང་ད་ལྟ་ང་རང་ཚོ་ལ་དགོས་ད་ལྟ་གནས་སྐབས་དེ་ང་ཚོ་དེ་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཨ་ནི་དེ་རིང་ནས་ཕལ་ཆེར་ཚར་འགྲོ་གི་ཡོད་ཟེར་ཞུ་གི་ཡོད། ད་དོན་ཚན་62པ་སྲིད་སྐྱོང་གི་འོས་བསྡུའི་བྱེད་པ་པོ། སྲིད་སྐྱོང་གི་འོས་བསྡུའི་བྱེད་པ་པོ་ལབ་དུས་ད་ང་ཚོའི་སྲིད་སྐྱོང་གི་འོས་བླུག་མཁན་གྱི་གང་ཟག་འོ་དེའི་སྐོར་ལ་རེད། ཁྲིམས་ལུགས་ཁག་གཞིར་བཟུང་འོས་བསྡུའི་ཐོབ་ཐང་དང་བྲལ་བ་ཕུད། བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་ཡན་ཆད་ལ་འོས་འཕེན་གྱི་ཐོབ་ཐང་ཡོད། ད་ཁྲིམས་ལུགས་ཁག་གཞིར་བཟུང་བྱས་ནས་ཨ་ནི་དེ་ད་ཅི་དེབ་སྐྱེལ་བྱས་མེད་པ་དང་ཨ་ནི་འོ་དེ་འདྲ་ལ་སོགས་པ་དཔྱ་དངུལ་ཏག་ཏག་ཕུལ་མེད་པ་ལ་སོགས་པ་དེ་ཚོ་ལ་འོས་བསྡུ་གི་ཐོབ་ཐང་དེ་བྲལ་བསྡད་ཡ་རེད་མ་གཏོགས། དེ་མ་གཏོགས་ཨ་ནི་འོས་བསྡུ་གི་ཐོབ་ཐང་བྲལ་བ་དེ་ཕུད་པས་ཨ་ནི་བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་བསྡད་མཁན་དེ་ལ་ཨ་ནི་སྲིད་སྐྱོང་གི་འོས་བླུག་ཡ་གི་ཐོབ་ཐང་ཆ་ཚང་ཅིག་ཡོད་རེད། འོ་དེ་བྱས། དོན་ཚན་63པ་སྲིད་སྐྱོང་གི་འོས་ཆོས། ད་ཨ་ལས་གང་ཟག་ཅིག་སྲིད་སྐྱོང་ལ་འོས་མི་བཞེངས་འོང་དུས་དེ་འདྲ་བ་སྲིད་སྐྱོང་གི་འོས་མི་དེ་ལ་འོས་ཆོས་ག་ཚོད་ཚང་དགོས་རེད་ཟེར། འོ་དེ་གི་སྐོར་ལ་རེད། ད་དེ་ལ་ཨ་ནི་ནང་གསེས་མ་ནང་གསེས་ཞུ་ཡ་ཡིན་ན་12ཅིག་ཡོད་རེད། སྲིད་སྐྱོང་གི་འོས་གཞིར་རུང་བའི་སྐྱེ་བོ་ནི་བོད་ཀྱི་ཡུལ་མི་ཡིན་པ། དང་པོ་དེ་ལ་སྲིད་སྐྱོང་གི་འོས་མི་དེ་ལ་ཨ་ནི་ག་རེ་ཟེར་ན་བོད་ཀྱི་ཡུལ་མི་ཡིན་དགོས་པ་གཅིག་བྱས། གཉིས་པ། རང་ལོ་35ཧྲིལ་པོ་ལོན་པ། སྲིད་སྐྱོང་གི་འོས་མི་བཞེངས་མཁན་གྱི་གང་ཟག་དེ་ལ་ཨ་ནི་ལོ་ཡིན་ན་དགུང་ལོ་35ཧྲིལ་པོ་ལོན་ཚར་མཁན་ཅིག་དགོས་ཀྱི་རེད། གསུམ་པ། ཁྲིམས་ཁང་ངམ་སྨན་པ་ཚད་ལྡན་གྱིས་རིག་འཚོ་མ་ཟིན་པ་གསལ་བསྒྲགས་བྱས་པ་མ་ཡིན་པ། དེ་འདྲ་བ་སྲིད་སྐྱོང་གི་འོས་མི་བཞེངས་མཁན་གྱི་གང་ཟག་དེ་ལ་ཨ་ནི་ཁྲིམས་ཁང་རེད། ཡང་ན་སྨན་པ་ཚད་ལྡན་གྱིས་རིག་འཚོ་མ་ཟིན་པ་རེད་བ་གསལ་བསྒྲགས་བྱས་པ་མ་ཡིན་པ་ཅིག་དགོས་ཀྱི་རེད། ཨ་ནི་འོ་དེ་འདྲ་བ་དེ་སྲིད་སྐྱོང་འོས་ཆོས་ཚང་དགོས་པ། བཞི་པ། བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ། སྲིད་སྐྱོང་གི་འོས་མི་བཞེངས་མཁན་གྱི་གང་ཟག་དེ་ལ་ཨ་ནི་བུ་ལོན་སྒྲུབ་འཇལ་མ་ཐུབ་པ་མ་ཡིན་པ་ཅིག་དགོས་ཀྱི་རེད། འོས་ཆོས་དེ་འདྲས་ཅིག་ཚང་དགོས་ཀྱི་རེད། ལྔ་པ། ཁྲིམས་ཁང་ནང་ནག་ཉེས་ར་འཕྲོད་ཀྱི་ཉེས་པ་ཕོག་ཟིན་པ་མ་ཡིན་པ། སྲིད་སྐྱོང་གི་འོས་མི་བཞེངས་མཁན་དེ་ལ་ཡང་ཁྲིམས་ཁང་གི་ནང་ལ་ནག་ཉེས་ད་དེ་གང་ཟག་དེ་ལ་ཨ་ནི་ཁྲིམས་ཁང་གི་འདི་དང་འདི་འདྲས་ཅིག་ཨ་ནི་ནག་ཉེས་ཕོག་ཡོད་རེད། ར་སྤྲོད་ཟིན་པ་མ་ཡིན་པ་ཅིག་འོ་དེ་འདྲས་ཅིག་དགོས་ཀྱི་རེད། དྲུག་པ། སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་གཙང་པོ་གསུམ་ཆ་ཡན་ཆད་ཀྱིས་མོས་མཐུན་གྱིས་སྲིད་སྐྱོང་ངམ་བཀའ་བློན་གྱི་འོས་གཞི་མ་འོས་པར་ཐག་གཅོད་བྱས་པ་མ་ཡིན་པ། ད་སྲིད་སྐྱོང་གི་འོས་མི་བཞེངས་བསྡད་མཁན་གང་ཟག་དེ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གཙང་པོ་རེད་བ་གསུམ་ཆ་གཉིས་ཡན་ཆད་ཅིག་གིས་འོ་དེ་འདྲ་བ་གང་ཟག་དེ་ལ་སྲིད་སྐྱོང་ཅིག་ཡིན་ན་རེད། བཀའ་བློན་ཡིན་ན་རེད། འོས་ཆོས་ཚང་གི་མི་འདུག་ཟེར་ཐག་གཅོད་བྱས་པ་མ་ཡིན་པའི་གི་གང་ཟག་ཅིག་དགོས་ཀྱི་རེད། གལ་སྲིད་དེ་འདྲ་ཐག་གཅོད་བྱས་ཚར་མཁན་གྱི་གང་ཟག་ཅིག་ཡིན་ན་ཨ་ནི་སྲིད་སྐྱོང་གི་འོས་མི་ལ་འོས་ཆོས་དེ་མ་ཚང་པ་ཆགས་འགྲོ་གི་རེད། འོ་དེ་འདྲ་ཅིག་བདུན་པ། ཡུན་ཚད་གཉིས་བསྟུད་མར་སྲིད་སྐྱོང་ངམ་བཀའ་བློན་གྱི་ལས་ཁུར་བྱེད་བཞིན་པ་མ་ཡིན་པ། ད་དེ་འདྲ་བ་དེ་སྲིད་སྐྱོང་གི་འོས་མི་བཞེངས་མཁན་གང་ཟག་དེ་ལ་ཡུན་ཚད་གཉིས་སྤྱིར་བཏང་ག་རེ་ལབ་ན་ཐེངས་མ་གཉིས་ཐེངས་མ་བསྟུད་མར་གཉིས་བྱས་ནས་ཨ་ནི་སྲིད་སྐྱོང་ངམ་ཡང་ན་བཀའ་བློན་ཡིན་ན་རེད། སྲིད་སྐྱོང་ཡིན་ན་རེད། འོ་དེ་འདྲ་གི་ཨ་ནི་ལས་ཁུར་བྱེད་བཞིན་པ་མ་ཡིན་པ་ཅིག་དགོས་ཀྱི་རེད། ཡུན་ཚད་གཉིས་ཨ་ནི་སྲིད་སྐྱོང་གི་ཕྱག་ལས་གནང་པ་ཡིན་ན་རེད། བཀའ་བློན་གྱི་ཕྱག་ལས་གནང་པ་དེ་འདྲས་ཀྱི་གནང་བཞིན་པ་ཅིག་ཡིན་ན་ཨ་ནི་དེ་འདྲ་ཡང་བསྐྱར་སྲིད་སྐྱོང་ལ་ཡར་བཞེངས་པ་ཡིན་ན་དེ་ལ་སྲིད་སྐྱོང་འོས་ཆོས་མ་ཚང་པ་ཆགས་འགྲོ་གི་རེད། བརྒྱད་པ། བཅའ་ཁྲིམས་དོན་ཚན་24པའི་ནང་གསེས་གསུམ་པའི་ཀ་དང་བཞི་པ་ལྟར་སྲིད་སྐྱོང་ངམ་བཀའ་བློན་འཕོ་འགྱུར་བྱེད་དགོས་བྱུང་བ་མ་ཡིན་པ། ད་དེ་ལ་ག་རེ་ལ་བཅའ་ཁྲིམས་དོན་ཚན་23པའི་ 29པའི་ནང་གསེས་གསུམ་པ་དང་བཞི་པ་ལ་ཟེར་ལ་ནི་ད་འདི་འདྲ་ཅིག་རེད། ཨ་ལས་སྤྱི་འཐུས་ལྷན་ཚོགས་རེད་བ། སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་ངོ་ཡོད་གསུམ་ཆ་གཉིས་ཡན་ཆད་ཀྱིས་མོས་མཐུན་བྱུང་ནས་དེ་འདྲ་བ་གང་ཟག་དེ་ལ་སྲིད་སྐྱོང་ཡིན་ན་རེད། བཀའ་བློན་ཡིན་ན་རེད། འོ་དེ་འདྲ་བ་དེ་བཀའ་བློན་རེད་བ། བྱེ་བྲག་པ་ག་འདྲ་ཅིག་ཡིན་ན་ཡང་ཨ་ནི་དེ་འདྲ་བ་དེ་ལ་སྲིད་སྐྱོང་དེ་ཚང་གི་མི་འདུག་འོས་ཆོས་ཚང་གི་མི་འདུག་ཟེར་ཡ་དང་། ཨ་ནི་ཡང་འཕོ་འགྱུར་བྱས་ས་འོ་དེ་འདྲ་ཡིན་ན་དེ་འདྲ་བ་གང་ཟག་དེ་ལ་ཡང་ཨ་ནི་སྲིད་སྐྱོང་གི་འོས་ཆོས་དེ་ཚང་གི་མ་རེད། འོ་དེ་བྱས། བོད་མིའི་ཁེ་ཕན་ལ་གནོད་གཞིའི་རྒྱལ་ཁབ་ཀྱི་ལས་དོན་དང་གོ་གནས། དངུལ་དངོས་ཀྱི་ཁེ་ཕན་ཡོད་རིགས་མ་ཡིན་པ། སྲིད་སྐྱོང་གི་འོས་མི་བཞེངས་མཁན་གང་ཟག་དེ་བོད་མི་གི་ཁེ་ཕན་ལ་གནོད་བསྡད་མཁན་གྱི་རྒྱལ་ཁབ་གཞན་པ་ཅིག་གི་ལས་དོན་ཡིན་ན་རེད། ཡང་ན་གོ་གནས་ཡོད་ན་རེད། ཡང་ན་ཨ་ནི་དངུལ་དངོས་རེད་བ། དངུལ་ཅིག་གི་ཁེ་ཕན་ཡོད་རིགས་དེ་འདྲ་མ་ཡིན་པ་ཅིག་དགོས་ཀྱི་རེད། དེ་འདྲ་བ་དེ་བོད་མི་གི་ལས་ག་རེ་ལ་རྩ་དོན་ལ་གནོད་བསྡད་མཁན་དེ་འདྲ་ཅིག་ཡིན་ན་འོ་དེ་གི་ག་རེ་ལ་སྲིད་སྐྱོང་གི་འོས་ཆོས་ཚང་གི་མ་རེད། དགུ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ། སྲིད་སྐྱོང་གི་འོས་ཆོས་ཚང་བ་ལ་བོད་མི་གི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་ཅིག་དགོས་ཀྱི་རེད། 11པ། སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་འོས་བསྡུའི་ཁྲིམས་ལུགས་སམ། ཁྲིམས་སྒྲིག་ཅི་རིགས་དང་མི་འགལ་བ། དེ་འདྲ་བ་སྲིད་སྐྱོང་གི་འོས་མི་བཞེངས་མཁན་གང་ཟག་དེ་ལ་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་བསྡད་མཁན་གྱི་ཨ་ནི་ཁྲིམས་སྒྲིག་དེ་འདྲ་བ་དང་མི་འགལ་མཁན་གྱི་གང་ཟག་ཅིག་དགོས་ཀྱི་རེད། 12པ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་བློས་གཏད་མེད་པའམ་བོད་མིའི་རྩ་དོན་ལ་གནོད་པའི་ལས་དོན་གང་རུང་དང་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པའི་དན་རྟགས་ཡོད་པ་མ་ཡིན་པ་བཅས། ད་བཙན་བྱོལ་བོད་མི་གི་བཅའ་ཁྲིམས་ལ་ཡིད་ཆེས་བློས་འགེལ་རེད་བ། ཡིད་ཆེས་བློས་གཏད་མེད་བསྡད་མཁན་གྱི་གང་ཟག་ཡང་ན་བོད་མིའི་རྩ་དོན་ལ་གནོད་པའི་ལས་དོན་དངོས་སུ་བྱས་ན་རེད། ཤུགས་ལ་རེད། དངོས་ཤུགས་བརྒྱུད་གསུམ་ནས་བྱས་བསྡད་མཁན་གྱི་གང་ཟག་ཅིག་ཡིན་ན། འོ་དེ་འདྲའི་གང་ཟག་དེ་ལ་སྲིད་སྐྱོང་གི་འོས་ཆོས་ཚང་གི་མ་རེད། དེ་འདྲ་མ་ཡིན་པ་ཅིག་དགོས་རེད། འོ་དེ་འདྲ་ཅིག་སྲིད་སྐྱོང་གི་འོས་ཆོས་ཚང་དགོས་པ་དེ་ལ་ཨ་ནི་དོན་ཚན་63པའི་གི་ཨ་ནི་ནང་གསེས་12ཅིག་རེད། དེ་ཞུས་ཟིན་པ་ཡིན། དོན་ཚན་64པ། སྲིད་སྐྱོང་གི་ཡུན་ཚད། ད་སྲིད་སྐྱོང་གི་ཡ་བཞེངས་མཁན་གྱི་གང་ཟག་དེ་ལ་ཨ་ནི་དུས་ཡུན་གྱི་ཚད་འོ་དེ་གི་སྐོར་ལ་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་ཁག་གཞིར་བཟུང་ཡུན་ཚད་མ་རྫོགས་གོང་འཕོ་འགྱུར་གཏོང་དགོས་ཀྱི་གནས་ཚུལ་བྱུང་ན་ལས་སྲིད་སྐྱོང་གི་ཡུན་ཚད་དང་པོ་ཉིད་ནས་དུས་ཡུན་ལོ་5ཡིན། ད་སྲིད་སྐྱོང་གཅིག་གི་ག་རེ་ཟེར་འོས་ཆོས་འདི་དུས་ཡུན། ད་ཁོ་རང་གི་སྤྱིའི་གནས་སྐབས་དགོས་པ་དང་རྒྱུ་མཚན་རྐྱེན་དབང་དེ་འདྲ་མང་པོ་གི་ཨ་ནི་ག་རེ་ལབ་ན་དེ་འདྲ་གི་དབང་གིས་ཨ་ནི་འཕོ་འགྱུར་གཏང་དགོས་ཡ་དེ་འདྲ་མ་ཡིན་པ་ཡིན་ན། དེ་འདྲ་མ་བྱུང་བའི་གང་ཟག་ཅིག་ཡིན་ན་ཨ་ནི་སྲིད་སྐྱོང་གི་དམ་འབུལ་ཞུས་པའི་ཉིན་མོ་ནས་བཟུང་ནས་ཉི་མ་དེ་ནས་བརྩིས་ནས་ཨ་ནི་ལོ་5རེད། ཡུན་ཚད་གཅིག་ལ་ལོ་ལྔ། འོ་དེ་སྲིད་སྐྱོང་གི་ཡུན་ཚད་དེ་བྱས། དོན་ཚན་65པ། སྲིད་སྐྱོང་གི་འོས་འཕེན་པའི་མི་གཞུང་། ད་སྲིད་སྐྱོང་གི་འོས་འཕེན་པའི་མི་གཞུང་ལབ་དུས་སྲིད་སྐྱོང་ལ་འོས་ཤོག་བླུག་མཁན་གྱི་གང་ཟག་དེ་ཚོའི་གི་མི་གཞུང་ཟེར་འོ་དེ་རེད་བ། སྲིད་སྐྱོང་གི་འོས་བསྡུའི་ཆེད་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞིར་ཟུར་འཛག་ག་པ། ད་སྲིད་སྐྱོང་དེ་གི་ཟུར་འཛག་ག་པ་དེ་གི་ནང་ལ་འདི་འདྲ་ཅིག་ཡོད་རེད། སྲིད་སྐྱོང་གི་འོས་མི་བླུག་མཁན་གྱི་འོས་ཤོག་བླུག་མཁན་གྱི་གང་ཟག་དེ་གི་ཨ་ནི་སོ་སོའི་འོས་ཤོག་བླུག་མཁན་གྱི་གང་ཟག་དེ་གི་མིང་དང་ཁྱིམ་མིང་། ཨ་ནི་འོས་ཤོག་བླུག་མཁན་གང་ཟག་དེ་གི་བདེ་སྐྱིད་ཀྱི་ཨང་། དང་བླངས་དཔྱ་དངུལ་ལག་དེབ་ཀྱི་ཨང་གྲངས་བཅས། ཨ་ནི་འོས་ཤོག་བླུག་མཁན་སོ་སོའི་གི་ས་རྟགས་རེད་བ། མཚན་རྟགས་བཅས་འོ་དེ་འདྲ་ཅིག་ཡོད་རེད། ཟུར་འཛག་ག་དེ་གི་ནང་ལ། འོ་དེ་གཞི་བཞག་དེ་ནི་མི་གཞུང་མ་དེབ་གཞིར་བཟུང་འོས་བསྡུ་བྱ་ཡུལ་སྡེ་ཚན་སོ་སོའི་ས་གནས་རང་ཁོངས་འོས་འཕེན་པའི་མི་གཞུང་བསྐྱར་ཞིབ་བམ་བཟོ་འགོད་གཏན་འབེབས་ཟིན་འཕྲལ། བྱས་ཙང་ད་ང་ཚོ་མི་གཞུང་བདེ་འཁོད་བྱས། མི་གཞུང་བདེ་འཁོད་འོ་དེ་ཚོ་བྱས་ནས། སྲིད་སྐྱོང་གི་འོས་བསྡུ་ག་དུས་དགོས་པ་ཡིན་ན་ཨ་ནི་ག་རེ་ཟེར་ན། ས་གནས་སོ་སོའི་གི་འོས་བསྡུ་ཆེད་དེ། སྲིད་སྐྱོང་གི་འོས་བསྡུ་གི་ཆེད་དེ་མི་གཞུང་བདེ་འགོད་ལ་བསྐྱར་ཞིབ་བྱེད་པའམ་ཡང་ན་གསར་འགོད་ག་རེ་ལབ་ན་མིང་འགོད་བྱེད་པ་འོ་དེ་འདྲ་ག་རེ་བྱེད་དགོས་པ་དེ་བཀའ་ཁྲི་སོ་སོའི་གི་བྱེད་དགོས་པ་བྱུང་། མི་གཞུང་འདྲ་བཤུས་དབུས་འོས་བསྡུ་ལས་ཁང་ལ་འབུལ་དགོས་པ་དང་ལ། ད་ས་གནས་སོ་སོའི་གི་མི་ག་རེ་ཟེར་ན་བདེ་འགོད་བྱས་ཚར། མི་གཞུང་དེ་ཚོ་ཚར་དུས་མི་གཞུང་ཁོ་རང་གི་མ་དེབ་དེ་ག་རེ་ལབ་ན་ས་གནས་སོ་སོའི་གི་ཉར། ཨ་ནི་དེ་གི་འདྲ་བཤུས་དེ་དབུས་འོས་བསྡུ་ལས་ཁང་ལ་ཡར་བཏང་དགོས་རེད། དེ་འདྲ་བཤུས་དབུས་འོས་བསྡུ་ལས་ཁང་ལ་ཡར་བཏང་འོང་དུས་དབུས་འོས་བསྡུ་ལས་ཁང་ནས་ག་རེ་ལབ་ན་མི་གཞུང་དེ་དག་གཞི་བཞག་བྱས་ནས་སྲིད་སྐྱོང་གི་ག་རེ་ཟེར་ན་འོས་ཤོག་བཟོ་སྐྲུན་བྱས། སྲིད་སྐྱོང་གི་འོས་ཤོག་བཟོ་སྐྲུན་བྱས་ནས་མི་གཞུང་དེ་དག་རང་འཇགས་ཀྱི་མི་གཞུང་དེ་དག་ལ་གཞི་བཟུང་བའི་ཐོག་ནས་ཨ་ནི་ས་གནས་སོ་སོ་ལ་སྲིད་སྐྱོང་གི་འོས་ཤོག་མར་བཏང་དགོས་ཡ་དེ་འོ་དེ་དགོས་རེད། འོ་དེ་འདྲ་ཅིག་རེད། དོན་ཚན་66པ། སྲིད་སྐྱོང་གི་འོས་ཤོག་བཟོ་སྐྲུན། ད་དོན་ཚན་66པ་དེ་ནང་ལ་སྲིད་སྐྱོང་གི་འོས་ཤོག་བཟོ་ཡ་བཟོ་སྐྲུན་ཞུ་ཡ་འོ་དེའི་སྐོར་ལ་རེད། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འོས་ཤོག་བཟོ་སྐྲུན་གཏན་འབེབས་བྱེད་དགོས། སྲིད་སྐྱོང་གི་འོས་ཤོག་བཟོ་སྐྲུན་དེ་ག་བ་ནས་བྱེད་དགོས་ལབ་ན་དབུས་འོས་བསྡུ་ལས་ཁང་ནས་བྱེད་དགོས་རེད། གཉིས་པ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་48ནང་ནང་གསེས་གཉིས་པ་དང་གསུམ་པ་ལྟར་བྱེད་དགོས། ད་ག་རེ་ལབ་ན་སྲིད་སྐྱོང་གི་འོས་ཤོག་གི་བཟོ་སྐྲུན་དེ་དབུས་འོས་བསྡུ་ལས་ཁང་ནས་བྱེད་པ་བྱེད། ད་དེ་བཟོ་སྟངས་དེ་ལ་ག་ལབ་ན་དོན་ཚན་48པའི་ནང་གསེས་གཉིས་པ་དང་གསུམ་པ་ལྟར་གནང་དགོས་ཀྱི་རེད། འོ་དེ་གསུངས་པ་རེད། སྤྱི་བཏང་ད་ག་ལབ་ན་དེ་ང་ཚོས་སྔོན་མ་སྤྱི་བཏང་ཞུས་གྲུབ་པ་ཅིག་ཆགས་བསྡད་ཀྱི་རེད་བ། དེ་སྐོར་དུ་འགྲོ་ཚར་རེད། སྤྱི་བཏང་ཡིན་ན་ད་དོན་ཚན་48པའི་གི་ནང་གསེས་གཉིས་པ་དང་གསུམ་པའི་ནང་ལ་ག་རེ་ཞུས་ཡོད་རེད་ལབ་ན། འོས་ཤོག་སོ་སོའི་ནང་འོས་གཞིའི་མིང་ཐོ་ནང་གསལ་བསྒྲགས་ཟིན་པའི་མིང་གཞུང་གོ་རིམ་དང་མི་འདྲ་ཡོད་ཚེ་ཕན་ཚུན་ངོས་འཛིན་བདེ་བའི་ཆེད་གསལ་ཁ་འགོད་དགོས་ལབ་ཡ་དེ་འོ་དེ་རེད། དོན་ཚན་ག་རེ་ལབ་ན། 48པའི་ནང་གསེས་གཉིས་པ་དེ་གི་ནང་ལ་འདུས་ཏེ་ཡོད་རེད། འོས་ཤོག་སོ་སོའི་ནང་འོས་གཞི་གི་མིང་རེད་བ། མིང་ཐོ་ནང་གསལ་བསྒྲགས་ཟིན་པའི་མིང་གཞུང་གོ་རིམ་ལྟར་དུ་ལབ་དེ་ད་དེ་སྔོན་འགྲོ་དངོས་གཞི་གི་འོས་གཞི་འདྲ་བ་ཡིན་ན། ད་འོས་ཤོག་དེ་གི་ནང་ལ་ག་རེ་ཞིག་ཤོད་དགོས་རེད་ཟེར་ན། འོས་ཤོག་ང་ཚོ་སྔོན་འགྲོ་གི་འོས་ཤོག་གི་སྐབས་སུ་འོས་གྲངས་རིམ་ག་རེ་བང་རིམ་ཡོད་ར། རྩེ་ཐོག་གཉིས་པ་དང་པོ་གཉིས་པ་གསུམ་པ་ཚོ་འོ་དེ་འདྲ་མ་སླེབས་འོང་དུས་གོ་རིམ་བྱས་ནས་བཀོད་དགོས་ཀྱི། ཨ་ནི་མིང་འདྲ་པོ་དེ་འདྲ་ཡོད་ཚེ་མི་འདྲ་ཡོད་ཚེ་ཕན་ཚུན་ངོས་འཛིན་བདེ་བའི་ཆེད་དུ་མིང་སོ་སོ་ལ་ཡང་ཆེད་མིང་དེ་འདྲ་ཡོད་ན་གསལ་ཁ་ཅིག་འགོད་དགོས་རེད། ད་གསུམ་པ་དེ་ཡི་ནང་ལ་འོས་གཞི་སོ་སོའི་འདྲ་པར་དང་མཚོན་རྟགས་རེ་འགོད་དགོས་ཟེར། འོ་དོན་ཚན་48པའི་ནང་གསེས་གསུམ་པ་དེ་ནི་དེ་འདྲ་ཡོད་རེད། འོ་དེ་དག་ཅིག་ལག་བསྟར་གནང་དགོས་རེད་ཟེར། འོ་དེ་བྱས། གསུམ་པ་དེ་དབུས་འོས་བསྡུ་ལས་ཁང་གིས་སྔོན་འགྲོའི་འོས་ཤོག་ཟུར་འཛག་ཉར་བཞིན་བཟོ་དགོས། འོ་དེ་གསུངས་ཡོད་རེད། ད་དབུས་འོས་བསྡུ་ལས་ཁང་གིས་སྲིད་སྐྱོང་གི་འོས་ཤོག་དེ་བཟོ་འོང་དུས་ཟུར་འཛག་ཉར་ནང་བཞིན་བྱས་ནས་བཟོ་དགོས་ཀྱི་རེད་ཟེར་གསུངས་ཡོད་རེད། རེད་བ། ད་ཟུར་འཛག་ཉར་ཟེར་ཡ་དེ་ཤོག་ལྷེ་འདི་འདྲ་ཆགས་བསྡད་ཀྱི་རེད། རྣམ་པ་ཚོས་ཡག་པོ་བྱེད་ཡ་ཡིན་ན་ད་འདི་ཚོ་དཔེ་གལ་ཆེན་པོ་རེད། ག་རེ་ལབ་ན་ང་ཚོའི་གི་འོས་ཤོག་བླུག་མཁན་འོས་འཕེན་པ་སོ་སོ་ལ་སོ་སོའི་གི་རང་དབང་གི་ཐོག་ནས་སྲིད་སྐྱོང་གི་འོས་མི་རུ་གདམ་ཡ་གི་ཐོབ་ཐང་ཡོད་རེད། སྲིད་སྐྱོང་གི་འོས་མི་གདམ་པ་ལ་ཨ་ནི་ག་རེ་ལབ་ན་སོ་སོའི་གི་དེ་དུས་ཚོད་ཟུར་འཛག་ཉར་དེ་ཡག་པོ་ཅིག་བཀང་མ་ཐུབ་ན་ཡང་སོ་སོའི་འོས་ཤོག་གཅིག་དེ་ཡང་རྩ་ཆེ་བའི་འོས་ཤོག་གཅིག་དེ་ཡང་འོས་ཤོག་དེ་འཕྲོ་བརླག་འགྲོ་ཡའི་ཉེན་ཁ་ཡོད་ཡིན་ཙང་འོ་དེ་ཚོ་གསལ་པོ་ཞིག་གནང་དགོས་ཡ་དེ་དང་པོ་ནས་སྔོན་ཚུད་ནས་གྲ་སྒྲིག་ཡག་པོ་ཅིག་གནང་དགོས་ཡ་ཞེ་པོ་གལ་ཆེན་པོ་རེད། ཟུར་འཛག་ཉར་དེ་གའི་འདི་ལ་འདི་དུས་ཚོད་རེད་ད། མིང་དང་ཆེད་མིང་། སོ་སོ་རང་ཉིད་ཀྱི་རང་དབང་ཐོག་ནས་སྲིད་སྐྱོང་གདམ་ཡ་གི་རེད་བ། རང་ཉིད་ཀྱི་གང་བདམས་པའི་སྲིད་སྐྱོང་གི་དེ་གའི་མིང་དང་ཆེད་མིང་རེད་བ། སྲིད་སྐྱོང་དེ་གའི་མིང་ཨ་ནི་ཆེད་མིང་། ཆེད་མིང་ག་རེ་ལབ་ན་མིང་དེ་འདྲ་འདྲ་པོ་གཉིས་ཡོད་པ་ཡིན་ན་ཨ་ནི་གསལ་ཁ་ཕྱེ་ཡི་ཆེད་དེ་ཆེད་མིང་རེད་བ། ད་སོ་སོའི་མི་ཚང་གི་མིང་ཡོད་རེད། ཡང་ཅིག་རིགས་རྒྱུད་ཀྱི་མིང་འདྲ་མི་འདྲ་ཡོད་རེད་བ། དེ་འདྲ་འདྲ་པོ་དེ་འདྲ་བྱས་པ་ཡིན་ན། ཨ་ནི་འོས་མི་གཉིས་འདྲ་པོ་མིང་འདྲ་པོ་ཡོད་ན་དེ་ཆེད་མིང་ལ་བལྟས་ནས་ཁྱད་པར་ཤེས་ཐུབ་ཡ་ཁྱད་པར་ཡོད་རེད། འོ་དེ་ཚོ་རེད། ད་འདི་ཚོའི་འོས་ཤོག་གི་སྟེང་ལ་ཡོད་རེད། འོས་ཤོག་གི་སྟེང་ལ་ཡོད་པ་ཡིན་ཙང་འོས་འཕེན་པ་སོ་སོའི་གི་ཐུགས་སྣང་གནང་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་འོ་འདི་ཚོ་བྱེད་རེད་བ། དང་པོ་དེ་ལ་མིང་དང་ཆེད་མིང་བྱས་སྲིད་སྐྱོང་སུ་བླུག་གི་ཡིན་ན་སོ་སོའི་རང་དབང་རེད། ད་སོ་སོའི་གི་བླུག་ཡ་གི་སྲིད་སྐྱོང་དེ་གི་ཨ་ནི་ཕ་ཡུལ་གང་ཡིན་ན་ཕ་ཡུལ་དེ་ལ་བྲིས་དགོས་ཀྱི་རེད། ཨ་ནི་དེ་འདྲ་བ་སྲིད་སྐྱོང་དེ་གི་ད་ལྟའི་སྡོད་གནས་དེ་ངེས་པར་དུ་བཀང་དགོས་ཀྱི་རེད། ཨ་ནི་ད་ལྟའི་ལས་སྣེ་ཟེར་བ་སྔོན་གྱི་ལས་སྣེ་འོ་དེ་བཀང་དགོས་ཀྱི་རེད། བྱས་ཙང་དེ་ཟུར་འཛག་ཉར་དེ་གི་ནང་ལ་དུས་ཚོད་ཡོད་རེད། འོས་བསྡུའི་སྒྲིག་གཞི་བཞག་བྱས་ན་ད་དུས་ཚོད་ངེས་པར་དུ་ད་ལྟ་ནས་སོ་སོའི་འོས་ཤོག་མ་བླུག་གོང་ནས་སོ་སོ་སུ་ལ་བླུག་དགོས་ཡོད་ན་འོ་དེ་ཚོའི་གྲ་སྒྲིག་བྱས་ནས་ཡག་པོ་བྱས་ནས་འཁུར་འགྲོ་དགོས་ཀྱི་རེད། གང་ཡིན་ཟེར་ན་སོ་སོའི་འདི་ཡག་པོ་ཅིག་བཀང་མེད་ཡ་ཡིན་ན་སོ་སོའི་བླུགས་པའི་འོས་ཤོག་གཅིག་དེ་ཡང་རྩིས་མེད་འགྲོ་ཡི་ཉེན་ཁ་ཡོད་ཙང་དེ་མ་འགྲོ་ཡི་ཆེད་དུ་སྔོན་ཚུད་ནས་ཅིག་སོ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 འི་གྲ་སྒྲིག་ཡག་པོ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་འདི་ཚོ་ཡོད་རེད། ད་འདི་ཚོའི་དེ་ངེས་པར་དུ་བཀང་ཐུབ་དགོས་ཡ་ཅིག་དགོས་ཀྱི་རེད། དེ་འདྲ་གང་ཡག་པོ་ཅིག་བཀང་པ་ཡིན་ན་སོ་སོའི་གང་ལ་བླུགས་པའི་སོ་སོ་ལ་རང་དབང་ཡོད་པའི་སྲིད་སྐྱོང་དེ་སུ་ལ་བླུགས་ཡ་ཡིན་ན་དེ་འདྲ་བ་བླུགས་པའི་འོས་ཤོག་དེ་འཕྲོ་བརླག་མ་འགྲོ་ཡི་ཆེད་དེ་འོ་དུས་ཚོད་ངེས་པར་དུ་བཀང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འོ་དུས་ཚོད་ཞུ་གི་ཡོད། དུས་ཚོད་རྣམ་པ་ཚང་མས་ཐུགས་སྣང་གནང་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག། དོན་ཚན་67པ། སྲིད་སྐྱོང་གི་སྔོན་འགྲོ་དང་དངོས་གཞིའི་འོས་བསྡུ་བྱ་ཕྱོགས། ད་དོན་ཚན་67པ་དེ་ད་སྲིད་སྐྱོང་གི་འོས་ཤོག་བླུག་འོས་བསྡུ། སྔོན་འགྲོ་གི་འོས་ཤོག། དངོས་གཞི་གི་འོས་བསྡུ་འོ་དེ་གི་སྐོར་ལ་རེད། བོད་ཀྱི་ཡུལ་མི། དང་པོ་དེ་ལ་དོན་ཚན་67པ་དེ་ལ་ནང་གསེས་བདུན་ཅིག་ཡོད་རེད་བ། དེ་གི་ནང་ལ་དང་པོ་དེ། བོད་ཀྱི་ཡུལ་མི་རང་ལོ་18ཧྲིལ་པོ་ལོན་པ་ཡིན་སོ་སོ་ནས་སྔོན་འགྲོའི་འོས་མིའི་རིགས་མིང་དང་ ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་ཟེར་བ་སྔོན་གྱི་ལས་གནས། ཁྱིམ་མིང་ངམ་ནང་མིང་ལྟ་བུའི་མིང་སྒྲ་གཞན་དང་མི་བསྣོར་བའི་ཁྱད་པར་རེད། ཁ་གསལ་འགོད་ཐུབ་དགོས། ད་འདིར་འོས་བླུག་མཁན་གྱི་གང་ཟག་དེ་ལ་སོ་སོའི་ལོ་ག་རེ་ལབ་ན། 18་ཧྲིལ་པོ་ལོན་པ་ཅིག་དགོས་ཀྱི་རེད། དེ་འདྲ་ལོན་དེ་ཁྱེད་དེ་གིས་ཨ་ནི་སྲིད་སྐྱོང་ལ་འོས་ཤོག་བླུག་ཆོག་གི་རེད། སྲིད་སྐྱོང་འོས་ཤོག་བླུག་འོང་དུས་སྲིད་སྐྱོང་གི་མིང་ད་ལྟ་གང་ལ་རེའུ་མིག་རེད་བ། ཟུར་ཚག་ཉ་དེ་ཞུས་ཚར་ཡིན་པ། འོ་དེ་ག་རང་སྲིད་སྐྱོང་དེ་གི་མིང་། ཕ་ཡུལ། ད་ལྟའི་སྡོད་གནས། ད་ལྟའི་ལས་གནས་ཟེར་བ་སྔོན་གྱི་ལས་གནས། ཨ་ནི་མིང་དེ་མ་འཁྲུལ་བའི་ཆེད་དུ་ཁྱིམ་མིང་ལ་སོགས་པ་དེ་ཚོ་དགོས་ཀྱི་རེད། འོ་དེ་ཚོ་རེད་བ། ད་67་པའི་གི་ནང་གསེས་གཉིས་པ། འོས་བསྡུའི་ཟིན་འཕྲལ་ས་གནས་འོས་བསྡུ་ལས་ཁང་ནས་སྒྲིག་གཞི་དོན་ཚན་34་པའི་དགོངས་དོན་ལྟར་ལག་བསྟར་གྱི་གཏན་འབེབས་དུས་ཚོད་ནང་དབུས་འོས་བསྡུ་ལས་ཁང་དུ་འབུལ་འབྱོར་ཐུབ་པ་དགོས། ད་འོས་བསྡུ་ག་རེ་ལབ་ན། སྔོན་འགྲོ་གི་འོས་བསྡུ་དེ་ཟིན་འགྲོ་དུས་སྔོན་བསྡུ་གི་འོས་བསྡུ་སྒྲིག་གཞི་དོན་ཚན་34་པའི་དགོངས་དོན་ལྟར་ཟེར། འོ་དེ་ཚོ་གསུངས་ཡོད་རེད་བ། དོན་ཚན་34་པའི་དགོངས་དོན་དེ་སྤྱིར་བཏང་ག་རེ་ལབ་ན་སྔོན་ལ་ཞུས་ཚར་བ་ཅིག་ཆགས་བསྡད་ཀྱི་རེད། 34་གི་གང་ལ་མ་སྤྱིར་བཏང་འོས་ཤོག་བླུག་སྟངས་ཀྱི་འགྲོ་སྐོར་དེ་རེད། ད་ཡིན་ན་འདི་ནི་34་པ་ནི་འདི་འདྲས་ཅིག་ཡོད་རེད། འོས་བསྡུའི་ཟིན་བྲིས་ས་གནས་འོས་བསྡུ་ལས་ཁང་ནས་སྒྲིག་གཞི་དོན་ཚན་34་པའི་དགོངས་དོན་ལྟར་ལབ་དུས་འོས་ཤོག་འདི་ག་ཟེར། ལག་བསྟར་གྱི་གཏན་འབེབས་དུས་ཚོད་ནང་ད་དབུས་འོས་བསྡུ་ལས་འདི་འདྲ་གྱིས་ང་ཚོའི་སྔོན་འགྲོ་འོས་བསྡུ་ཚར་བ་བྱས། སྔོན་འགྲོ་འོས་བསྡུ་ཚར་འགྲོ་དུས་ད་སྔོན་འགྲོ་གི་འོས་ཤོག་ངོ་བཤེར་དེ་གནང་གི་རེད་བ། འོ་དེ་ཚར་འགྲོ་དུས་ཨ་ནི་ཡང་དེ་ཚར་བའི་སྐབས་སུ་དབུས་འོས་བསྡུ་ལས་ཁུངས་ལ་འོས་ཤོག་དེ་ཡར་གནང་དགོས་ཀྱི་རེད་བ། འོ་དེ་གི་སྐོར་དེ་ཆགས་བསྡད་ཀྱི་རེད། སྔོན་འགྲོའི་འོས་ཤོག་དེ་གནང་། ད་འདིའི་སྐབས་དུས་ལ་འདི་འདྲ་ཅིག་ཆགས་བསྡད་རེད། དོན་ཚན་34་པའི་གི་ནང་གསེས་དེ་ལ། འོས་ཤོག་གྲངས་བཤེར་བྱ་རྒྱུ་གི་དུས་ཚོད་དེ་རེད། སྔོན་འགྲོའི་སྲིད་སྐྱོང་འོས་བསྡུ་བླུགས་ཚར་དུས་ཨ་ནི་ག་རེ་ལབ་ན་འོས་ཤོག་གྲངས་བཤེར་གྱི་སྐོར་དེ་རེད་བ། དོན་ཚན་34་པ་དེ་ལ། འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད་ཉིན་ས་གནས་འོས་བསྡུ་ལས་ཁང་གི་འགན་འཛིན་དང་འཐུས་མི་ཡོངས་རྫོགས་འདུ་འཛོམས་དགོས་པ་རེད། སྲིད་སྐྱོང་འོས་ཤོག་བླུགས་ཚར་དུས་སྔོན་འགྲོའི་འོས་ཤོག་དེ་ངོ་བཤེར་བྱེད་དགོས། འཐུས་མི་ཡོངས་རྫོགས་དང་འདུ་འཛོམས་དགོས་ཀྱི་རེད་ཅེས། ས་གནས་ཀྱི་འོས་བསྡུ་འགན་འཛིན། ཨ་ནི་འོས་བསྡུ་གི་ཚོགས་མི་ཡོངས་རྫོགས། ཨ་ནི་གཟུ་དཔང་། འོ་དེ་ཚོ་ཚང་མ་འདུ་འཛོམས་དགོས་ཀྱི་རེད། གལ་སྲིད་ཆ་ཚང་འདུ་འཛོམས་མ་ཐུབ་པའི་ཚེ། ཨ་ནི་སྐབས་ཐོག་གི་སུམ་ཆ་གཉིས་ཡན་ཆད་རབ་ཏུ་བྱུང་ན་ཆ་ཚང་། ས་གནས་ཀྱི་འོས་བསྡུ་འགན་འཛིན། ས་གནས་ཀྱི་འོས་བསྡུ་ཚོགས་མི། ཨ་ནི་གཟུ་དཔང་། ས་གནས་ཀྱི་འོས་བསྡུ་ཚོགས་མི་གི་གཟུ་དཔང་བརྗོད་ར་ད། འོས་བསྡུ་གི་གཟུ་དཔང་ཆ་ཚང་འཛོམས་དགོས་ཀྱི་རེད། གལ་སྲིད་ཆ་ཚང་འཛོམས་ཐུབ་ཀྱི་མེད་ན། ཨ་ནི་ཚོགས་མི་སུམ་ཆ་གཉིས་ཡན་ཆད་དང་གཟུ་དཔང་གི་སུམ་ཆ་གཉིས་ཡན་ཆད་ཀྱི་ཐོག་ནས་ཨ་ནི་འོས་ཤོག་གྲངས་བཤེར་ཆོག་གི་རེད། ཐུབ་ཀྱི་རེད། འོ་དུས་ཚོད་རེད། ད་དོན་ཚན་དེ་34་པའི་དགོངས་དོན་ལྟར་བྱེད་དགོས་ཀྱི་རེད་ཟེར་ཡ་དེ་འོ་དུས་ཚོད་གནང་དགོས་རེད། ད་གསུམ་པ་དེ་ལ། དངོས་གཞིའི་འོས་ཤོག་གཏན་འབེབས་གསལ་བསྒྲགས་མ་བྱས་གོང་དེ། འོས་ཁུངས་ནས་དགོངས་ཞུ་ཕྱིར་འཐེན་བྱ་རྒྱུའི་གོ་སྐབས་སྤྲད་ཆེད། ད་སྔོན་འགྲོའི་འོས་ཤོག་བླུགས་ཚར་དེ་སྔོན་ག་རེ་ལབ་ན་འདི་ཚོ་བཤད་ཚར་བ། འོས་ཤོག་བླུགས་ས་གནས་སོ་སོའི་འོས་ཤོག་ངོ་བཤེར་བྱས་ཆ་ཚང་གི་ཚར་དུས་དབུས་འོས་བསྡུ་ལས་ཁང་ལ་ཡར་གནང་། དབུས་འོས་བསྡུ་ལས་ཁང་གནང་ཚར་དུས་ད་འདི་ཆགས་དེ་རེད། འོས་བསྡུ་གསལ་བསྒྲགས། དངོས་གཞིའི་འོས་བསྡུ་གསལ་བསྒྲགས་མ་བྱས། སྔོན་འགྲོ་གི་འོས་བསྡུ་དེ་གྲུབ་ཚར་བ་ཞིག་དངོས་གཞི་གི་འོས་བསྡུ་དེ་མ་གསལ་བསྒྲགས་མ་བྱས་ཀྱི་གོང་དེ་ལ་ཨ་ནི། སྔོན་འགྲོ་གི་འོས་ཤོག་གི་ནང་ལ་སྲིད་སྐྱོང་གི་འོས་མི་དེ་ཚོའི་ག་ཚོད་ཡོད་པ་ཡིན་ན་དེ་མ་ག་རེ་ཟེར་ན་དགོངས་ཞུ། སོ་སོ་ཡང་ག་རེ་ལབ་ན་དགོས་པ་དེ་རྒྱུ་མཚན་དབང་གིས་དགོངས་པ་ཞུ་ཡ་དེ་འདྲ་སླེབས་ཀྱི་རེད་བ། དེ་འདྲ་ཡིན་ཙང་དེ་ཡི་ཆེད་དུ། དངོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་20འི་ནང་ཚུད་འོས་མི་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞི་གསལ་བསྒྲགས་བྱེད་དགོས། ད་ཞག་པོ་20་སྔོན་འགྲོའི་འོས་གཞི་དེ་དྲུག་ཆ་ཚང་གི་གྲུབ་ཚར་བ་རེད། ད་འོས་བསྡུ་ལས་ཁང་ནས་འོས་མི་དྲུག་སྔོན་འགྲོའི་འོས་མི་དྲུག་ལས་མ་མང་བ་ཅིག་དྲུག་ལས་མ་མང་བ་ཅིག་ཨ་ནི་སྔོན་འགྲོའི་འོས་བསྡུ་དེ་མ་ག་རེ་ལབ་ན་ མི་མང་ལ་གསལ་བསྒྲགས་ཞུས་པ་རེད། ད་གསལ་བསྒྲགས་ཞུས་ནས་ཨ་ནི་དེ་འདྲའི་ནང་ལ་དེ་འདྲའི་སྔོན་འགྲོའི་འོས་མི་དེ་དག་གི་ནང་ལ་ཡང་སོ་སོའི་དགོས་པ་དང་རྒྱུ་མཚན་ལ་ལྟོས་ནས་དགོངས་པ་ཞུ་དགོས་ཡ་དེ་འདྲ་སླེབས་པ་ཡིན་ན། ཨ་ནི་དེ་ཡི་ཞག་པོ་20་ཅིག་དགོས་ཀྱི་རེད། ཞག་པོ་20་དེ་གི་ནང་ལ་ཨ་ནི་དགོངས་པ་ཞུ་ཡ་གི་དུས་ཚོད་འོ་དུས་ཚོད་ཆགས་བསྡད་ཀྱི་རེད། དེ་ཞུ་གི་ཡོད། སྔོན་འགྲོའི་འོས་གཞི་ནས་དགོངས་གཞི་ཞུ་འདོད་ཡོད་རིགས་ཀྱིས་དབུས་འོས་བསྡུ་ལས་ཁང་ལ་ཐད་ཀར་ཞུ་དགོས་པ་དགོས་ཞེས། དངོས་གཞིའི་འོས་གཞི་གཏན་འབེབས་གསལ་བསྒྲགས་ཟིན་རྗེས་དགོངས་ཞུ་མི་ཆོག་ད་ཞག་པོ་20་གི་རིང་ལ་སྔོན་འགྲོའི་འོས་མི་དྲུག་ལས་མ་མང་བ་ཅིག་ད་དྲུག་ལས་མ་མང་བ་ཅིག་གསལ་བསྒྲགས་ཞུས་ཡོད་རེད་བ། དེ་གི་ནང་ནས་སོ་སོ་སོའི་དགོངས་པ་དེ་ཞུ་དགོས་ཡ་ཅིག་ད་དེ་གི་ནང་ལ་དེ་མ་ཡིན་པ་ཅིག་ད་དེ་ཚར་འགྲོ་དུས་ཞག་པོ་20་ཡི་རྗེས་ནས་ཨ་ནི་དངོས་གཞི་གི་འོས་ཤོག་འོས་མི་དེ་ཚོ་གསལ་བསྒྲགས་ཞུ་གི་རེད་བ། དངོས་གཞི་གི་འོས་མི་གསལ་བསྒྲགས་ཞུས་ཚར་བའི་རྗེས་ནས་ཨ་ནི་ང་ག་རེ་ལབ་ན་སྲིད་སྐྱོང་གི་འོས་མི་བྱེད་ཀྱི་མེད་འདུག་ཟེར་དགོངས་པ་ཞུ་ཡ་ཡོད་ལབ་ན་ཡོད་མ་རེད། ད་དེ་ཞག་པོ་20་དེ་གི་ནང་ལ་དགོངས་པ་ཞུ་ཡ་ཡིན་ན་དགོངས་པ་ཞུ་མཁན་གྱི་སྲིད་སྐྱོང་འོས་མི་དེ་གི་ཐད་ཀར་དབུས་འོས་བསྡུ་ལས་ཁུངས་ནས་ཨ་ནི་ལས་ཁུངས་ལ་དགོངས་པ་ཞུ་དགོས་ཀྱི་རེད། འོ་དུས་ཚོད་སོང་བ་རེད། དངོས་གཞིའི་འོས་གཞི་གསལ་བསྒྲགས་ཟིན་པའི་རྗེས་སུའང་འོས་བསྡུ་མ་བྱས་གོང་། ད་དེ་འོས་བསྡུ་མ་བྱས་གོང་ལ་འདི་འདྲ་ཞིག་དངོས་གཞིའི་འོས་གཞི་དེ་མ་གསལ་བསྒྲགས་བྱས་ཚར་བ་བྱས་རེད་བ། དངོས་གཞིའི་འོས་གཞི་མ་གསལ་བསྒྲགས་བྱས། ཨ་ནི་དངོས་གཞིའི་འོས་བསྡུ་མ་བྱས་ཀྱི་གོང་ལ། དངོས་གཞིའི་འོས་བསྡུ་མ་གསལ་བསྒྲགས་བྱས་ནས་འོས་བསྡུ་མ་བྱས་ཀྱི་གོང་ལ་འོས་གཞི་སུ་རུང་ལ་འོས་ཆོས་ཚང་མེད་ཀྱི་ཀླད་ཀོར་སྤྱི་སྒེར་སུའི་ཐད་ནས་བྱུང་བའང་དབུས་འོས་བསྡུ་ལས་ཁང་ནས་ཤེས་རྟོགས་བྱུང་སྐབས། ཁྲིམས་དོན་ཞིབ་འཇུག་གི་སྒྲིག་དོན་གཞིར་བཟུང་གསལ་བསྒྲགས་ཟིན་པའི་འོས་གཞི་ཆ་ཚང་ངམ་འོས་གཞི་བྱེ་བྲག་པ་སུ་རུང་ཕྱིར་འཐེན་ཆོག་ཅེས་བརྗོད། ད་དེ་འདྲ་ཕྱིར་དངོས་གཞིའི་འོས་གཞི་མ་གསལ་བསྒྲགས་ཟིན་པ་བྱས། དངོས་གཞི་གི་འོས་གཞི་མ་ལུས་པའི་བར་དེ་ལ་ཨ་ནི་དེ་འདྲ་བ་དངོས་གཞི་གི་འོས་གཞི་དེ་ལ་ག་རེ་ཟེར་ན་འོས་ཆོས་ཚང་གི་མི་འདུག་དངོས་གཞིའི་འོས་གཞི་དེ་ལ་འོས་ཆོས་ཚང་གི་མི་འདུག་ཟེར། འོ་དེ་འདྲ་བ་ཅི་ཡིན་ན་གང་ཟག་སྤྱི་པ་ཅིག་སྤྱི་ཚོགས་ཀྱི་ནང་ནས་སླེབས་པ་ཡིན་ན་རེད། གང་ཟག་བྱེ་བྲག་པ་ཅིག་ནང་སླེབས་ན་ཡིན་རེད། འོ་དེ་འདྲ་ཅིག་ཡང་དབུས་འོས་བསྡུ་ལས་ཁུངས་ནས་ཡང་དེ་འདྲ་ཧ་གོ་བ་ཡིན་པ་ཡིན་ན་ཨ་ནི་སྒྲིག་གཞི་གཞི་རྩ་བཞག་བྱས་ཁྲིམས་མཐུན་གྱི་ཐོག་ནས་ཨ་ནི་ཞིབ་འཇུག་བྱེད་དགོས་ཀྱི་རེད། ཞིབ་འཇུག་བྱས་ནས་དངོས་ཡོད་ཀྱི་གནས་ཚུལ་དེ་ལ་དེ་འདྲ་བ་སྲིད་སྐྱོང་གི་འོས་མི་དེ་ལ་འོས་ཆོས་དེ་དག་ཚང་བ་མེད་པ་ཡིན་ན་ཨ་ནི་ཕྱིར་འཐེན་བྱེད་ཆོག་གི་རེད་ཟེར་བ། ད་འོས་ཆོས་དེ་འདྲ་བ་དངོས་གཞི་གི་འོས་ཆོས་འོས་མི་ནས་ལངས་མཁན་བྱེ་བྲག་པ་ཅིག་ལ་ཚང་གི་མི་འདུག་ཆ་ཚང་ལ་ག་རེ་ལངས་མཁན་ཆ་ཚང་ལ་འོས་ཆོས་ཚང་འདུག་ཚང་མི་འདུག་འོ་དུས་ཚོད་ཕྱིར་འཐེན་བྱེད་ཆོག་གི་རེད། འོས་གཞི་ཕྱིར་འཐེན་བྱས་པ་ཡིན་ན་བསྐྱར་དུ་འོས་བསྡུ་བྱ་དགོས་པ་དང་། འོ་ད་དེ་འདྲ་ག་རེ་ལབ་ན་འོས་གཞི་ཆ་ཚང་གི་ཡང་ན་འོས་གཞི་བྱེ་བྲག་པ་སུ་རུང་གི་ཕྱིར་འཐེན་བྱེད་ཆོག་ཆོག་འོས་གཞི་ཆ་ཚང་གི་ཕྱིར་འཐེན་བྱས་པ་ཡིན་ན་ཡང་བསྐྱར་ག་རེ་བྱེད་ལབ་ན་འདི་བྱེད་དགོས་རེད། འོས་བསྡུ་རང་འཇགས་འགོ་ནས་བྱེད་དགོས་རེད། འོས་གཞི་བྱེ་བྲག་པ་ཅིག་གི་ཕྱིར་འཐེན་བྱས་པ་ཡིན་ན་ཨ་ནི་བྱས་པའང་ཡང་ན་དེ་འདྲ་བ་ལ་ཆད་སྐྱོན་བྱུང་བ་ཡིན་ན་འོས་གཞི་དྲང་པོ་ལ་གཞིགས་ཏེ་ཐག་གཅོད་བྱ་ཐུབ། འོས་གཞི་བྱེ་བྲག་པ་གྱིས་ཨ་ནི་ཆ་རྐྱེན་དེ་ག་རེ་ཟེར་ན་སྲིད་སྐྱོང་གི་འོས་ཆོས་ཚང་གི་མེད་པ་དེ་འདྲ་བ་དགོངས་པ་ཞུ་དགོས་ཡ་དེ་འདྲ་བྱུང་པ་ཡིན་ན་ཨ་ནི་སྔོན་མ་སྔོན་འགྲོ་གི་འོས་ཤོག་གི་ཨ་ནི་དྲང་པོ་ལ་གཞིགས་ཏེ་ད་དེ་ག་རེ་སྲིད་སྐྱོང་གི་འོས་ཆོས་ཚང་མ་ཚང་ཚང་ཨ་ནི་དེ་འདྲ་ཐག་གཅོད་བྱེད་ཐུབ་ཀྱི་རེད། འོ་དུས་ཚོད་ཆགས་ཀྱི་རེད། ད་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་གཞི་གསལ་བསྒྲགས་འོས་ཆོས་ཚང་ཡོད་མེད་དང་དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་ཞིབ་རྩད་གཅོད། དགོངས་ཞུའི་རིགས་བཅས་གྲུབ་རྗེས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས། དོན་ཚན་67་པའི་གི་ནང་གསེས་བཞི་པ་དེ་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོ་གི་འོས་གཞིར་སྒྲིག་གསལ་འོས་ཆོས་ཚང་ཡོད་མེད་དང་། དབུས་འོས་བསྡུ་ལ་སྔོན་འགྲོ་གི་འོས་གཞི་དེ་ཚོ་ལ་སྒྲིག་གསལ་ནང་བཞིན་ཨ་ནི་འོས་བསྡུ་གི་སྒྲིག་གཞི་གཞི་བཞག་བྱས་ཀྱི་ཨ་ནི་འོས་ཆོས་དེ་ཚང་ཡོད་དམ་མེད་ཅེས། ཨ་ནི་དེ་འདྲ་བ་སྲིད་སྐྱོང་གི་འོས་མི་དེ་དཔྱ་དངུལ་འབུལ་ཆད་ཡོད་མེད་བརྟག་དཔྱད་རྩད་གཅོད་བྱས། ཨ་ནི་ད་འོས་གཞི་དགོངས་ཞུ་རིགས་བྱུང་རྗེས་རེད་བ། ད་དེ་སྔོན་ལ་ཞག་པོ་20་བཞག་ཚར་དེ་ཡི་ནང་ལ་སྔོན་འགྲོའི་འོས་ཤོག་ནང་ལ་ད་ང་སྲིད་སྐྱོང་གི་འོས་མི་ནང་ལ་ཞུགས་ཀྱི་མེད་ཟེར་དེ་འདྲའི་དགོངས་ཞུ་དེ་ཚོ་ཚར་བ་རྗེས་ལ་གྲུབ་རྗེས། དགོངས་ཞུ་རིགས་གྲུབ་རྗེས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས། སྲིད་སྐྱོང་གི་ད་དངོས་གཞི་གི་འོས་གཞི་ལ་མ་གསལ་བསྒྲགས་བྱེད་ཡོང་དུས་གཉིས་ལས་མ་ཉུང་བ་ཅིག་གསལ་བསྒྲགས་བྱེད་དགོས་ཀྱི་རེད། འོས་བསྡུ་གི་སྒྲིག་གཞི་གི་ནང་ལ་དུས་ཚོད་གསུངས་ཡོད་རེད། ད་ང་ཚོ་གི་ཁ་སང་སྔོན་མ་ནས་ཨ་ནི་གསར་འགོད་གསལ་བསྒྲགས་ནང་འགྲོ་ཚར་ཞུས་ཚར། སྲིད་སྐྱོང་གི་འོས་གཞི་གཉིས་ལས་མ་ཉུང་བ་ཅིག་གསལ་བསྒྲགས་བྱེད་དགོས་རེད་ཟེར་འོ་དུས་ཚོད་གསུངས་འོང་དུས་ང་ཚོས་ག་རེ་ལབ་ན་སྲིད་སྐྱོང་གི་འོས་གཞི་ ག་རེ་ལབ་ན་སྔོན་འགྲོའི་འོས་གཞི་གི་ནང་ལ་རྩེ་ཐོག་དང་པོ་དང་གཉིས་པ་གཉིས་དེ། འོས་གཞི་གཉིས་མ་གཏོགས་བཞག་ཡོད་མ་རེད། རྩེ་ཐོག་དང་པོ་དང་གཉིས་པ་གཉིས་དེ་དངོས་གཞི་གི་འོས་གཞི་ལ་མི་གཉིས་མ་གཏོགས་ཡོད་མ་རེད། གལ་སྲིད་སྲིད་སྐྱོང་གི་སྔོན་འགྲོ་གི་འོས་ཤོག་གི་སྐབས་སུ་ད་དང་པོ་གཉིས་རེད་བ། འོས་ཤོག་འདྲ་མཉམ་སླེབས་ཡོད་ཡིན་ན་དངོས་གཞི་གི་འོས་ཤོག་ལ་དེ་གཉིས་བཞག་གི་རེད། འོ་དུས་ཚོད་ང་ཚོས་སྔོན་མ་ནས་གསལ་བསྒྲགས་ཞུས་པ་རེད། ཨ་ནི་གལ་སྲིད་དང་པོ་གཅིག་བྱས། གཉིས་པ་འོས་ཤོག་སྔོན་འགྲོ་གི་འོས་ཤོག་གི་སྐབས་སུ་གཉིས་པ་གཉིས་འདྲ་མཉམ་སླེབས་པ་ཡིན་ན། དང་པོ་དེ་བྱས། གཉིས་པ་གཉིས་དེ་བཞག་འགྲོ་དུས་འོས་མི་གསུམ་ཆགས་སོང་ཨ། གལ་སྲིད་གཉིས་པ་གཉིས་འདྲ་མཉམ་ཡོད་ན་འདྲ་མཉམ་གཉིས་བཞག་གི་རེད་བ། གཉིས་པ་དེ་གཉིས་བཞག་ཨ་ནི་རྩེ་ཐོག་དང་པོ་དེ་བྱས་དེ་འདྲ་ཅིག་བཞག་གི་རེད། གལ་སྲིད་དེ་མིན་པ་བྱས་ཨ་ནི་རྩེ་ཐོག་དང་པོ་གཉིས་པ་ཟེར་འོ་དུས་ཚོད་ཡོད་པ་ཡིན་ན། དངོས་གཞི་གི་འོས་ཤོག་འོས་མི་ལ་སྲིད་སྐྱོང་གི་འོས་གཞི་འོས་མི་ལ་གཉིས་མ་གཏོགས་ཡོད་མ་རེད། གཉིས་དེ་སྔོན་འགྲོ་གི་འོས་ཤོག་གི་སྐབས་སུ་རྩེ་ཐོག་དང་པོ་དང་གཉིས་པ་གཉིས་འོ་དུས་ཚོད་བཞག་གི་རེད། དེ་སྔོན་མ་ནས་གསལ་བསྒྲགས་ཞུས་གྲུབ་པ་ཅིག་རེད། འོ་དེ་གཉིས་ལས་མ་ཉུང་བ་གསལ་བསྒྲགས་བྱེད་དགོས། གལ་སྲིད་འོས་གཞི་གཅིག་ལས་མེད་པ་དང་དེ་ལ་སྔོན་འགྲོའི་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་51ལས་མི་ཉུང་བའི་རྒྱབ་སྐྱོར་ཡོད་ཚེ་ཁ་གཏད་མེད་པའི་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ད་དེ་ལ་སྔོན་འགྲོ་གི་འོས་ཤོག་སྐབས་སུ་འདི་འདྲ་ཅིག་རེད་ད། ད་དགོངས་པ་ལ་ཞུ་ཞུ་ལ་སོགས་པ་དེ་འདྲ་ཅིག་ཆགས་ན་ནི་འོས་གཞི་གཅིག་ལས་མེད་པ་ཡིན་ན། འོ་དེ་འོས་གཞི་གཅིག་དེ་ག་རེ་ལབ་ན་དེ་ལ་སྔོན་འགྲོ་གི་སྐབས་སུ་ནི་འོས་ཤོག་བརྒྱ་ཆ་51ལས་མ་ཉུང་བ་ཅིག་ཐོབ་པ་ཡིན་ན། དེ་འདྲ་བ་སྲིད་སྐྱོང་དེ་ཁ་གཏད་མེད་པའི་སྲིད་སྐྱོང་ཟེར། འོ་དེ་གི་སྲིད་སྐྱོང་འོ་དེ་བརྒྱ་ཆ་51ཡན་ལ་རེད་བ། 51ལས་མ་ཉུང་བ་ཅིག་ཐོབ་དགོས་ད། འོ་དེ་འདྲ་ཅིག་རེད། དེ་འདྲ་བ་རྒྱབ་སྐྱོར་ཐོབ་ཡོད་ཚེ་དེ་འདྲ་བ་གང་ཟག་དེ་ལ་ཁ་གཏད་མེད་པའི་སྲིད་སྐྱོང་འདེམས་ཐོན་བྱུང་བ་ངོས་འཛིན་གསལ་བསྒྲགས་བྱས་ན་འགྲིག་གི་རེད། འོ་དུས་ཚོད་ཅིག་བྱས། མེད་ཚེ་སྔོན་འགྲོའི་འོས་བསྡུའི་ལས་རིམ་བསྐྱར་དུ་བྱེད་དགོས། གལ་སྲིད་སྔོན་འགྲོ་གི་འོས་ཤོག་གི་སྐབས་སུ་ད་དགོངས་པ་ཞུ་བ་ལ་སོགས་པ་ཅིག་དེ་འདྲ་ཆ་ཚང་བྱས་ཏེ་སྲིད་སྐྱོང་གི་འོས་མི་གཅིག་མ་གཏོགས་མེད་པ་ཅིག་དེ་འདྲ་བ་གཅིག་དེ་ལ་བརྒྱ་ཆ་51ཐོབ་མེད་པ་ཡིན་ན། མེད་ཚེ་ཐོབ་མེད་པ་ཡིན་ན་ཡང་བསྐྱར་དེ་ག་རེ་ལབ་ན་འོས་བསྡུ་བྱེད་དགོས་ཀྱི་རེད། འོ་དེ་སྲིད་སྐྱོང་གི་འོས་བསྡུ། མེད་ཚེ་སྔོན་འགྲོའི་འོས་བསྡུའི་ལས་རིམ་བསྐྱར་དུ་བྱེད་དགོས་ལ་དེ་ཡང་བསྐྱར་རང་འཇགས་རེད་བ། སྔོན་འགྲོའི་འོས་བསྡུ་རང་འཇགས་བྱེད་དགོས་ཀྱི་རེད་ཅེས་དེ་འདྲ་ཞིག་བྱས། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཚེ་དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ད་སྔོན་འགྲོའི་འོས་ཤོག་བསྡུ་བའི་སྐབས་སུ་ནས་ག་རེ་འོས་མི་གཅིག་ལ་བརྒྱ་ཆ་སྲིད་སྐྱོང་འོས་མི་གཅིག་ལ་བརྒྱ་ཆ་60ཡན་ཆད་ཐོབ་པ་ཅིག་ཡིན་ན། འོ་དེ་འདྲ་ཐོབ་ཡོད་ཚེ་དངོས་གཞིའི་ལས་རིམ་འགྲོ་དགོས་ཀྱི་མ་རེད། དངོས་གཞིའི་ལས་རིམ་འགྲོ་མི་དགོས་པ་ག་རེ་ལབ་ན་དེ་འདྲ་བ་གང་ཟག་དེ་སྲིད་སྐྱོང་གི་འདེམས་ཐོན། ད་སྔོན་འགྲོ་གི་སྐབས་སུ་ནས་བརྒྱ་ཆ་60རེད། 60ཡན་ཆད་ཐོབ་པ་ཡིན་ན་དངོས་གཞི་མི་དགོས་པ་ཅིག་དེ་འདྲ་བ་གང་ཟག་དེ་ལ་སྲིད་སྐྱོང་ག་རེ་ལབ་ན་དངོས་གཞི་སྲིད་སྐྱོང་གི་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུས་ན་འགྲིག་གི་རེད། འོ་དེ་ཚོ་ཡོད། ལྔ་པ། གསལ་བསྒྲགས་བྱས་པའི་དངོས་གཞིའི་འོས་གཞིར་མང་ཚོགས་ནས་གསང་བའི་འོས་ཤོག་མང་ཤོས་ཐོབ་པ་དེ་སྲིད་སྐྱོང་ལ་འདེམས་ཐོན་བྱུང་བ་གསལ་བསྒྲགས་བྱ་རྒྱུ། ད་སྔོན་འགྲོ་གི་སྐབས་སུ་མར་གསལ་བསྒྲགས་བྱས་རེད་བ། ད་དངོས་གཞིའི་འོས་གཞི་ལ་གསལ་བསྒྲགས་བྱས་པའི་འོས་གཞི་ལ་མང་ཚོགས་ནས་ག་རེ་ལབ་ན་གསང་བའི་འོས་ཤོག་བླུགས། དེ་འདྲ་གསང་བའི་འོས་ཤོག་བླུགས་ནས་འོས་ཤོག་དངོས་གཞི་གི་སྐབས་སུ་འོས་ཤོག་མང་ཤོས་སུ་ལ་ཐོབ་པ་ཡིན་ན། དེ་འདྲ་བ་དེ་ག་རེ་ལབ་ན་སྲིད་སྐྱོང་འདེམས་ཐོན་བྱུང་བ་ཨ་ནི་གསལ་བསྒྲགས་ཞུས་ན་འགྲིག་གི་རེད། གསལ་བསྒྲགས་བྱེད་དགོས་ཀྱི་རེད། འོ་དེ་ཚོ་རེད་ད། དྲུག་པ། འོས་གཞི་གཉིས་ལ་འོས་གྲངས་འདྲ་མཉམ་ཐོབ་ཚེ་ཁྲིམས་ལུགས་གཞིར་བཟུང་འདྲ་མཉམ་ཐོན་པའི་འོས་གཞི་གཉིས་ལ་སླར་ཡང་མང་ཚོགས་ནས་འོས་བསྡུ་བྱ་རྒྱུ། ད་སྲིད་སྐྱོང་གི་འོས་གཞི་དེ། འོས་གཞི་གཉིས་ལ་ཨ་ནི་འོས་ཤོག་འདྲ་མཉམ་ཐོབ་འགྲོ་བ་ཡིན་ན། གཅིག་པ་གཅིག་རྐྱང་འོས་ཤོག་གྲངས་ཀ་གཅིག་པ་ཐོབ་འགྲོ་བ་ཡིན་ན། ཨ་ནི་ཡང་བསྐྱར་ག་རེ་ལབ་ན་ཁྲིམས་ལུགས་གཞིར་བཟུང་ནས་འོས་ཤོག་ག་རེ་ལབ་ན་མི་མང་ནས་ཡང་བསྐྱར་བསྐྱར་དུ་འོས་ཤོག་བླུག་དགོས་ཀྱི་རེད། འོས་ཤོག་བླུག་མཁན་དེ་མི་མང་ནས་ཡང་བླུག་དགོས་ཀྱི་རེད། ཡང་བསྐྱར་འོས་བསྡུ་བྱེད་དགོས་ཀྱི་རེད། འོ་དེ་ཚོ་ཆགས་དེ། བདུན་པ། བཀའ་ཤག་འཕོ་འགྱུར་ཕྱིན་པ་ཡིན་ན་དབུས་འོས་བསྡུ་ལས་ཁང་གིས་གསལ་བསྒྲགས་བྱེད་ཉིན་ནས་མ་མཐའ་ཉིན་གྲངས་120ནང་ཚུད་སྲིད་སྐྱོང་གི་འོས་བསྡུའི་ལས་རིམ་ཡོངས་རྫོགས་ཟིན་པ་བྱེད་དགོས། ད་སྤྱིར་བཏང་ཡང་ག་ལ་འདི་འདྲ་འདྲ་བོ་ཅིག་གི་གནས་སྐབས་དེ་འདྲ་སྲིད་སྐྱོང་ལ་སོགས་པ་དེ་འདྲ་བཀའ་ཤག་འཕོ་འགྱུར་དེ་འདྲ་ཕྱིན་འགྲོ་གི་ཡོད་ན། རེད་ རེད་བ། སྲིད་སྐྱོང་འཕོ་འགྱུར་གྱི་བཀའ་ཤག་འཕོ་འགྱུར་གྱི་དེ་འདྲ་བྱུང་བ་ཡིན་ན། ཨ་ནི་དབུས་འོས་བསྡུ་ལས་ཁང་ནས་ཡང་བསྐྱར་ག་ལབ་ན་འོས་བསྡུ་གི་གསལ་བསྒྲགས་བྱས་ནས། མ་མཐའ་ལ་ཉི་མ་120་གི་ནང་ལ་ཡང་བསྐྱར་འོས་ཤོག་བླུགས་ནས་དེ་འདྲ་བ་སྲིད་སྐྱོང་དེ་གདམ་ཐུབ་པ་ཅིག་གནང་དགོས་ཀྱི་རེད། ད་དེ་ག་རེ་ལབ་ན་ཅིག་སྲིད་སྐྱོང་དེ་འཕོ་འགྱུར་ལ་སོགས་པ་དེ་འདྲ་བྱུང་བ་ཡིན་ན་ཡང་བསྐྱར་འོས་ཤོག་བླུགས་ནས་གདམ་དགོས་ཀྱི་རེད་བ། དེ་ཉི་མ་120་གི་ནང་ལ་ཨ་ནི་ཆ་ཚང་གིས་གྲུབ་པ་ཞུ་དགོས་ཀྱི་རེད། འོ་དེ་ཆ་དེ་རེད། དོན་ཚན་68་པ། འོས་ཤོག་གྲངས་བཤེར་ཕྱོགས་བསྡོམས། ད་དེ་སྲིད་སྐྱོང་གི་འོས་ཤོག་གྲངས་བཤེར་རེད་བ། གྲངས་བཤེར་ནས་ཨ་ནི་ཕྱོགས་བསྡོམས་བྱེད་ཡ་དེ་རེད། སྔོན་འགྲོ་དང་དངོས་གཞིའི་འོས་ཤོག་ཕྱོགས་བསྡོམས་གྲངས་བཤེར་བྱེད་རྒྱུའི་དུས་ཚོད་ནི། དབུས་འོས་བསྡུ་ལས་ཁང་གིས་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་འདུ་འཛོམས་ཀྱི་ཐོག་གཟུ་དཔང་དུ་སྤྱི་འཐུས་རྒྱུན་ལས་ནས་ཆོལ་ཁ་ཆོས་བརྒྱུད་སོ་སོའི་ཐོབ་ཁོངས་ནས་སྤྱི་འཐུས་རེ་དམིགས་འཛུགས་གནང་དགོས། རྩ་འབོར་གསུམ་ཆ་ཡན་ཆད་ཀྱིས་བྱུང་ན་འོས་ཤོག་གྲངས་བཤེར་ཆོག་ད་དུས་ཚོད་རེད། སྔོན་འགྲོ་འོས་ཤོག་ཡིན་ན་རེད། དངོས་གཞི་འོས་ཤོག་ཡིན་ན་དེ་རེད་བ། ག་རེ་ཟེར་ན། སྔོན་འགྲོ་འོས་ཤོག་ཡིན་ན་དང་པོ་ས་གནས་སོ་སོ་ནས་འོས་ཤོག་བསྡུ་དུས་ས་གནས་སོ་སོའི་འོས་བསྡུའི་འགན་འཛིན་དང་འོས་བསྡུ་གི་ཚོགས་མི་གཟུ་དཔང་འོ་དེ་ཚོ་བྱས་ནས་ས་གནས་སོ་སོའི་གི་འོས་བསྡུ་གྲངས་བཤེར་བྱེད། འོས་ཤོག་དེ་གྲངས་བཤེར་བྱེད་ཀྱི་རེད་བ། ད་དེ་ཚོ་ས་གནས་སོ་སོའི་འོས་ཤོག་གྲངས་བཤེར་བྱས་ཚར་དུས་དེ་ཚོའི་གི་བསྡོམས་དེ་དབུས་འོས་བསྡུ་ལས་ཁང་ལ་ཚུར་ཕུལ་གི་རེད། དབུས་འོས་བསྡུ་ལས་ཁང་ལ་ཕུལ་འོང་དུས་དབུས་འོས་བསྡུ་ལས་ཁང་གི་འོས་ཤོག་ཕྱོགས་བསྡོམས་ཀྱི་གྲངས་བཤེར་ཟེར་འོ་དེ་ཆགས་འགྲོ་གི་རེད། འོས་ཤོག་ཕྱོགས་བསྡོམས་ཀྱི་གྲངས་བཤེར་གྱི་སྐབས་སུ་དབུས་འོས་བསྡུ་ལས་ཁང་གིས་ག་རེ་བྱེད་ཞུ་གི་རེད་ཟེར་ན། དེ་འདྲ་རེད། འོས་བསྡུ་གི་རེད་བ། འོས་བསྡུ་སྤྱི་ཁྱབ་འགན་འཛིན་བྱས། འོས་བསྡུ་འགན་འཛིན་ལས་འཕར་གཉིས་བྱས། ཨ་ནི་དེ་ཡོད་པ་བྱས། དེའི་ཐོག་ལ་གཟུ་དཔང་དེ་ག་རེ་དགོས་ལབ་ན་ཆོལ་ཁ་གསུམ་གྱི་ག་རེ་ཟེར་ན་སྤྱི་འཐུས་རྒྱུན་ལས། སྤྱི་འཐུས་རྒྱུན་ལས་ཆོལ་ཁ་གསུམ་ནས་རེ་རེ། ཨ་ནི་ཆོས་བརྒྱུད་ནས་རེ་རེ་ཟེར། འོ་དེ་ཚོ་གཟུ་དཔང་། འོ་དེ་ཚོ་དེ་ཚོ་ཨ་ནི་འཛོམས་པའི་ཐོག་ནས་སྔོན་འགྲོའི་འོས་ཤོག་ཡིན་ན་རེད། དངོས་གཞིའི་འོས་ཤོག་ཡིན་ན་རེད། འོས་ཤོག་ཕྱོགས་བསྡོམས་གྲངས་བཤེར་གནང་དགོས་རེད། འོ་དེ་ཚོ་ཞུ་གི་རེད། དེ་འདྲ་བ་དེ་གཟུ་དཔང་དེ་ཚོས་ད་ཆ་ཚང་འཛོམས་མ་ཐུབ་པ་ཡིན་ན་རྩ་འབོར་གསུམ་ཆ་གཉིས་ཡན་ཆད་བྱུང་བ་ཡིན་ན་ཨ་ནི་འོས་ཤོག་གྲངས་བཤེར་བྱེད་ཐུབ་ཀྱི་རེད། ཆོག་གི་རེད། ཐུབ་ཀྱི་རེད། འོ་དེ་ཚོ་འོས་ཤོག་གྲངས་བཤེར་བྱེད་སྟངས་ཀྱི་སྐོར་དེ། ད་འོས་ཤོག་རྩིས་མེད་གཏོང་ཕྱོགས་དང་། མིང་རྟགས་འགོད་པ། ལས་དོན་བར་མཚམས། དོ་ཅོག་བྱེད་ཕྱོགས་བཅས་སྒྲིག་གཞི་དོན་ཚན་34་པའི་ནང་གསེས་གཉིས་པ་ནས་ལྔ་པ་བར་ལག་བསྟར་དགོས་རྒྱུ། ད་འོས་ཤོག་དེ་ཚོ་རྩིས་མེད་བཏང་སྟངས་དང་འོ་དེ་ཚོའི་སྐོར་ལ་རེད། ད་འོས་ཤོག་རྩིས་མེད་བཏང་སྟངས་ཟེར་འདི་འདྲ་ཅིག་ང་ཚོའི་སྲིད་སྐྱོང་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ད་ད་ལྟ་ངས་མ་ཞུས་དེ་འདི་སྲིད་སྐྱོང་གི་སྐོར་ཡིན་ཙང་སྲིད་སྐྱོང་ཁ་ཐུག་ཞུ་ཡ་ཡིན་ན་དེ་འདི་ག་རང་། ད་ལྟ་གང་ལ་ང་ཚོའི་ཟིན་ཚགས་ཉ་ཟེར་ཙ་རྒྱག་ཡ་ཅིག་འདུག་བ། དེ་ཡི་ནང་ལ་ད་འོས་ཤོག་བླུགས་འོང་དུས་སོ་སོའི་གི་འོས་ཤོག་དེ་བླུགས་སྐབས་སུ་དང་པོ་ནས་སྔོན་ཚུད་ནས་གྲ་སྒྲིག་མ་བྱས་ཡིན་ན་མིང་དེ་ཚོ་འཁྲུག་འཁྲུག་ནས་ཨ་ནི་བྲུས་ནས་བསུབས་པ་བྱས་ཡིན་ན་སོ་སོའི་འོས་ཤོག་དེ་རྩིས་མེད་འགྲོ་གི་རེད། ཨ་ནི་ཡང་སོ་སོའི་འོས་ཤོག་བླུགས་ནས་འོས་ཤོག་རྩིས་མེད་འགྲོ་སྟངས་སྐོར་དེ་རེད། ད་ད་ལྟ་དོན་ཚན་34་གི་ནང་གསེས་ལ་ཡ་དེ་ནང་གསེས་གཉིས་པ་ནས་ལྔ་པའི་བར་གསུང་ཡ་དེ་འོས་ཤོག་རྩིས་མེད་འགྲོ་སྟངས་ཀྱི་སྐོར་དེ་ཆགས་བསྡད་ཀྱི་རེད། འོ་དེ་ཚོ་གནང་པ་ཡིན་ན་འོས་ཤོག་རྩིས་མེད་འགྲོ་གི་རེད། རྩིས་མེད་འགྲོ་སྟངས་གཅིག་དེ་རེད། མིང་བྲུ་བསུབ་བྱེད་པ། ཨ་ནི་ཡང་ཅིག་གཉིས་པ་དེ་ལ་ག་འདྲ་ཡོད་རེད་ལབ་ན་འདི་ཚོ་ཡོད་རེད། ད་སོ་སོའི་གི་འོས་མི་སུ་ལ་བླུགས་པ་ཡིན་ན། ཨ་ནི་ངས་དེ་ལ་རྒྱབ་སྐྱོར་འཚོལ་ཡའི་ཆེད་དེ་སོ་སོའི་མིང་དེ་འོས་ཤོག་དེ་ལ་འཁོད་བཅུག་པ་ཡིན་ན་སོ་སོའི་མིང་བཀོད་ཡ་ཅིག་ཡང་ན་སོ་སོའི་འོས་ཤོག་བླུགས་ཡ་གི་འོས་མི་དེ་ག་རེ་ལབ་ན་པར་རྒྱབ། ཨ་འདི་སྤྱི་ཚོགས་དྲ་ལམ་ཁག་ལ་བཏང་། འོ་དེ་ཚོ་གནང་པ་ཡིན་ན་ཡང་འོས་ཤོག་རྩིས་མེད་འགྲོ་གི་རེད། ཡང་སོ་སོའི་འོས་ཤོག་བླུགས་པའི་མིང་ཡང་གསལ་ལ་མ་གསལ་ལ་དེ་འདྲ་བྲིས་པ་ཡིན་ན་འོས་ཤོག་དེ་ག་འདྲ་ལབ་ན། རྩིས་མེད་འགྲོ་གི་རེད། འོ་དེ་ཚོ་འགྲོ་ཡ་རྩིས་མེད་འགྲོ་སྟངས་འོ་སྐོར་དེ་འདྲ་རེད། དེ་ཚོ་དེ་རྩིས་མེད་མ་འགྲོ་ཡའི་ཆེད་དེ་སོ་སོའི་གི་དང་པོ་ནས་ཨ་ནི་འོས་ཤོག་བླུགས་ཀྱི་སྐབས་སུ་ནས་ཐུགས་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཚོ་མ་གནང་ན་འོས་ཤོག་གཅིག་དེ་རྩིས་མེད་འགྲོ་ཡའི་ཉེན་ཁ་ཡོད་རེད་བ། འོ་དེ་ཚོ་རྩིས་མེད་མ་འགྲོ་ཡའི་ཆེད་དེ་དེ་ཚོ་གནང་དགོས་རེད། འོ་དེ་ཚོ་བྱེད། རྩིས་མེད་གཏོང་ཕྱོགས་དང་མིང་རྟགས་འགོད་དགོས་པ་ལས་བྱེད་པ་ཚོ་ལ་ད་འོས་ཤོག་རྩིས་མེད་བཏང་ཡ་དང་རྩིས་མེད་བཏང་ཡ་དེ་ག་ལ་འདུས་བྱ་དུས་ས་གནས་སོ་སོའི་གི་འོས་ཤོག་དེ་རྩིས་མེད་བཏང་དགོས་པའི་རྒྱུ་མཚན་ཨ་ནི་ཆིངས་བསྡུས་བསྡུས་ཀྱི་བྲིས་ནས་འོ་དེ་ལ་ས་གནས་ཀྱི་འོས་བསྡུ་འགན་འཛིན་གྱི་མཚན་རྟགས་བཀོད། འོ་དེ་ཚོ་བཟོ་ནས་འོས་ཤོག་རྩིས་མེད་བཏང་དགོས་པའི་རྒྱུ་མཚན་དེ་ཚོ་བྲིས་ནས་འོས་བསྡུ་ལས་ཁང་ལ་ཕུལ་དགོས་ཡ་འོ་དེ་ཚོ་ཆགས་བསྡད་ཀྱི་རེད། རོ་མིང་རྟགས་འགོད་དགོས་པ། ལས་བྱེད་བར་མཚམས་འཇོག་དུས་ཟེར་འོ་དེ་ཚོ་གསུངས་ཡོད་རེད། ད་ང་ཚོའི་འོས་ཤོག་གྲངས་བཤེར་གནང་ཡི་སྐབས་སུ་ཨ་ནི་ཉིན་གུང་གི་ཞིག་ལ་ཨ་ནི་འོ་དེ་འདྲ་ལ་སོགས་པ་དུས་ཚོད་ཀྱི་ལས་མཚམས་བར་མཚམས་འཇོག་དགོས་ཡ་དེ་འདྲས་སླེབས་ཀྱི་རེད་བ། འོ་དེ་འདྲས་སླེབས་པའི་སྐབས་སུ་ག་རེ་བྱས་ན་འདུས་ཞུ་དགོས་རེད། ད་བར་མཚམས་ལ་འཇོག་དགོས་ཡིན་ཚེ་སོ་སོའི་འོས་ཤོག་གི་ཡིག་ཆ་ཁག་དུས་ཚོད་བརྟན་པོ་བའི་ཆེད་དུ་ཐང་སྒྲིག་གནང་། ཐང་སྒྲིག་གནང་ནས་ཨ་ནི་ཅིག་ཡང་ན་ག་རེ་ལབ་ན་ཐང་ག་རེ་ཟེར་དགོས་རེད། རྟགས་ལབ་པ་དེ་འདྲ་བརྒྱབ་ནས་དུས་ཚོད་བརྟན་པོ་གནང་དགོས་རེད། མདོར་བསྡུས་ན་འོས་ཤོག་ག་ཚོད་ལ་སྐྱོན་ཆ་ལ་སོགས་མ་འགྱུར་བའི་ཆེད་དུ་གང་ལས་བྱེད་བར་མཚམས་ལ་སོགས་པ་དེ་ཚོས་འཇོག་འདྲ་དུས་ཨ་ནི་སྒོ་ལྕགས་འདྲ་བོ་བརྒྱབ། སྒོ་ལྕགས་བརྒྱབ་འདྲ་དུས་ལས་ཁུངས་དེ་སྒོ་ལྕགས་བརྒྱབ་ནས་སྒོ་ཐིག་འདྲ་བོ་བརྒྱབ། འོ་དེ་ཚོའི་ནང་ནས་ལྡེ་མིག་དང་ཐེལ་ཙེ་མི་གཅིག་གིས་འཁུར་ཡ་མ་སོ་སོས་འཁུར་དགོས་རེད་ཟེར། འོ་ལས་བྱེད་བར་མཚམས་འཇོག་ཚང་དང་འོ་དེ་ཚོ་རེད། ད་དེ་གི་ནང་འདི་ལ་དེ་འདྲ་ཅིག་ཡིན་ཅེས། ད་དོན་ཚན་69་པ། འདེམས་ཐོན་སྲིད་སྐྱོང་གསལ་བསྒྲགས། འོས་ཤོག་ཕྱོགས་བསྡོམས་གྲངས་བཤེར་ཟིན་པའི་བསྡོམས་འབོར་གྱི་ཡིག་ཆ་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དང་འགན་འཛིན་ལས་འཕར་ཟུར་པ་རྣམ་པའི་མིང་རྟགས་འགོད་ཟིན་འཕྲལ་དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་དང་། དོ་བདག་ལ་འོས་ཐོབ་རྒྱལ་ཁ་ཐོབ་པའི་བརྡ་ལན་འཕྲོད་ངེས་གཏང་དགོས། ད་དོན་ཚན་69་པ་དེ། ད་དངོས་གཞི་གི་འོས་ཤོག་དེ་སུ་ལ་ཐོབ་པ་ཡིན་ན་འདེམས་ཐོན་གྱི་གསལ་བསྒྲགས་དེ་ག་རེ་ཟེར་ན། འོས་ཤོག་ཁྱེད་རང་། འོ་ད་མི་མང་གིས་བདམས་པའི་སྲིད་སྐྱོང་གི་འོས་མི་དེ་ཁྱེད་རང་ལ་ཐོབ་ཤག་ཟེར། ཨ་ནི་དེ་འདྲ་དོ་བདག་སོ་སོ་ལ་ཨ་ནི་ལན་འཕྲོད་ངེས་པ་ཅིག་ལན་བྱེད་དགོས་རེད། འོ་དེ་འདྲས་ཅིག་བྱས། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན། འགན་འཛིན་ལས་འཕར་ཟུར་པ་རྣམ་པའི་མིང་རྟགས་བཀོད་ཟིན་འཕྲལ་གྱི་དབུས་འོས་བསྡུ་ལས་ཁང་འོས་བསྡུ་གི་གྲུབ་འབྲས་དེ་ཚོའི་གསལ་བསྒྲགས་བྱས་སུ་ལ་ཐོབ་པ་ཡིན་ན་ཨ་ནི་སྲིད་སྐྱོང་གི་འོས་མི་དེ་འདྲས་ཅིག་རེད་ཤག་མི་མང་གིས་བདམས་པའི་སྲིད་སྐྱོང་འདི་ལ་ཐོབ་ཤག་ཟེར། ཨ་ནི་མར་གསལ་བསྒྲགས་ཞུས། གསལ་བསྒྲགས་ཞུས་ཟིན་པའི་རྗེས་ལ་ཨ་ནི་ཁོ་རང་སུ་ལ་ཐོབ་ཡོད་ན་ཁོ་རང་རང་ལ་ཁྱེད་རང་མི་མང་གིས་བདམས་པའི་སྲིད་སྐྱོང་དེ་ཁྱེད་རང་ཐོབ་ཤག་འོ་དུས་ཚོད་ཞུ་ཡ་དེ་འདྲས་ཅིག་རེད། འོ་ད་དེ་འདྲས་ཅིག་ཡིན་ཙང་ད་ལྟ་འོས་བསྡུ་གི་སྒྲིག་གཞི་ལེའུ་དྲུག་པ་གི་ནང་ལ་སྲིད་སྐྱོང་གི་འོས་བསྡུ་གི་སྐོར་དེ་རེད། ད་དེ་ཡིན་ཙང་ད་ལྟ་དེ་ཞུ་གྲུབ་པ་ཡིན་ཟེར། འོ་དུས་ཚོད་ཞུ་ཡ། ད་ལེའུ་བདུན་པ་ནི་མ་དེ་འདྲས་རེད། ས་གནས་སོ་སོའི་འོས་བསྡུ་རེད་བ། ས་གནས་སོ་སོའི་གི་ཚོགས་མིའི་འོས་བསྡུ་གི་སྐོར་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་འོ་དེ་རེད། ད་དེ་ནས་མ་ང་ཚོ་ད་ལྟ་ད་ལྟའི་གནས་སྐབས་ལ་ང་ཚོའི་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་རེད། སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྒྲིག་གཞི་དེ་ཨ་ནི་ང་ཚོའི་ད་བོད་ཀྱི་བརྙན་འཕྲིན་བརྒྱུད་ནས་བརྙན་འཕྲིན་འདི་གི་ནང་ལ་མ་ཨ་ནི་རྣམ་པ་ཚང་མ་ལ་གསལ་བཤད་ཞུ་གྲུབ་པ་ཡིན། འོ་དེ་འདྲས་ཞུ་ཡིན། ད་དེ་རིང་ཚང་དེ་བཞག་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།